ཡ་ད། ད་ལྟ་པཱརྐ་འགྲོ་ཅིག་ལ་གོམ་པ་རྒྱག་འགྲོ་དེ་ཡ། ཁོ་གཉིས་ནང་སླེབས་དེ། ད་འདི་ཝིག་ཨེན་གུང་སེང་སྐབས་ཨ་མ་ཆམ་པ་འགྲོ་ན། ཨོ་སྡུག་ཅག་འགྲོ་ན། ང་ཡི་ཆམ་པ་འགྲོ་དེ་ཞིག་ན་ཚོད་ཁྱེད་ནས་མི་འདུག་ཡིན་ནའི། སྣ་ཁུག་ག་ཏིས་མགོ་འགྲོ་ཏིས་ཏིས་འགྲོ་ན་འགྲོ་ཅིག་ནི། ད་ད་ལྟ་ང་ཚོ་ད་རླུང་གཙང་མ་འགྲོ་ར་ཅིག་ཏུ། མ་སྟོ་ལ་པཱརྐ་འགྲོ་ཆུང་ཆུང་ཅིག་ཆུང་ཆུང་ན་གོམ་པ་རྒྱག་ས། ཨོ་ང་ད་འགྲོ་མྱོང་མེད་དེ་ལ་ཡིན་ཡ། ད་ཐེངས་མ་དང་པོ་འགྲོ། ཡ་ད་འགྲོ་དེ་ཡ། རླུང་གཙང་མ་ལེན་ཡ་ཅིག་ཏུ། ཡ། ད་རླུང་གཙང་མ་ལེན་དུ་ག་འདྲ་འདུག་ག་ཆམ་པ་ཕན་ས་རེད། ཕན་ས་རེད། ཡ། ཆམ་པ་ན་ཤ་ཚ། ད་འདི་ངས་ཅིག་ལེན་སི་གསར་པ་ཅིག་ཉོས་ཡིན་པ། 9། ང་ཅིག APS-C ཀེམ་ར་ར་ཀྲོབ་སེན་སར། ཡིན་ནའི་རེད་ད་9mm རེད། ཡིན་ནའི་ཕུལ་ཕྲེམ་ཨི་ཀུའི་ཝེ་ལེན་ཕལ་ཆེར་13རེད་14རེད་ཅིག་རེད། ཨལ་ཊྲ་ཝའིཌ་ཨེང་གལ་འགྲོ་རེད། ཡིན་ནའི་ཕིཤ་ཨའི་ལེན་སི་འགྲོ་ད་ཤུགས་ཀྱིས་འདི་ལི་མར། ཡ་ད་གོམ་པ་རྒྱག་འགྲོ་དུས་ད་ལྟ་ཡ་ག་སེ་ཊིང་འགྲོ་ཏིས་ཏིས་ཚོ་ཤེས་ཀྱི་ད་མི་འདུག་ལྟ་དེ་ཡོད་རེད། ད་རྒྱག་འགྲོ་ཤུགས་ཀྱིས་རྒྱག་ར་མི་འདུག་བདུན་ཕྲག་རེ་རེ་ལ་ཐེངས་མ་གཅིག་སོ་ཡིན་ན་མ་ཤེས་གུང་སེང་སྐབས། ཨ་ནི་དེ་རིང་དེ་བདུན་ཕྲག་ལ་ཤུགས་ཀྱིས་ཀྱི་བྱེད་ར་མ། ད་ད་ལྟ་ཝའིཌ་ཨེང་གལ་ལེན་སི་མཉམ་དུ་ངས་ད་སེ་ཊིང་འགྲོ་ཏིས་ཏིས་ཤེས་ཀྱི་ད་མི་འདུག་ར་ལྟ་ཡོད་རེད། ད་ངས་ད་ལྟ་བར་དུ་བི་ཌིའོ་རྒྱག་རྒྱུ་ཚང་མ་DJI བེད་སྤྱོད་བཏང་དུས་ཙམ་པ་ཌི་ལོག་ཡང་བེད་སྤྱོད་བཏང་གི་ཡོད། ད་ལྟ་དེ་སོ་ནི་དེ་བེད་སྤྱོད་བཏང་དུས་ཙམ་པ་ཨེས་ལོག་གི་ག་དུས་ནས་རྒྱག་ཡོད། ཤེས་ཀྱི་ཡོད་ན་མེད་ན་ད་རྒྱག་ཤེས་ཡོད། ད་ད་པྲེག་ཊིས་རོ་ར་ཡ་ཅིག་ཡིན། ད་ལྟ་ཡ། ངས་last two video ཅིག་ད་འོ་དེ་ཏེས་ཨོ་ཡག་པོ་འགྲོ་ཤིང་སོ་འགྲོ་བསམས། ཡ་ད་ད་ལྟ་S-Log3རང་ལ་རྒྱག་ཡོད། སོ་ནི་ནས་ནི་ཡ་ནི་རོ་རེད། མེ་ཏོག་རོ་ཁྱེད་མི་ནུ་བ་ག་ཞིབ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 ་རོ་རེད། ཉུང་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 ། ཡ་སྣ་རིན་ཆེན་ནི་ཡ་ཡ་བ་དོ། ཁོ་Apple Log2བེད་སྤྱོད་བཏང་གི་ཡོད་ས། ཕོན་སང་ཉོ་ཡ་ཁོ། ཡ་ཡ་ནི། དུ་ཉོ་ས་མ་རེད། ཨོ་ཁེ་ཡ་སི་ཏྲོ་མ་རང་གི་ལེ་ཨོ་ཏི། ཨོ་ཁེ། པ་དེ་ཡ། ད་རང་རེད་ད། ཀེམ་ར། འདི་ཀེམ་ར་ཉོ་ནས་ཧ་མ་སི་རེད་ད། རྒྱུ་མཚན་དང་པོ་ཉོ་ཡ་ལ་ཊེ་རེ་ཌི་ཤ་ནལ་ཀེམ་ར་ང་ད་ལྟ་བར་དུ་བེད་སྤྱོད་བཏང་མྱོང་མེད། ནི་དེ་གཅིག་ཉོ་ག་བྱས་ན་ག་ལེ་ག་ལེ་ཤེས་འགྲོ་གི་རེད་འགྲོ་བསམས། ནི་ཡ། ད་པྲེག་ཊིས་བྱས་མཉམ་དུ་ར་ཡ་ཆེད་དུ། རེད་ད་ངས་དང་པོ་ZV-E10ད་Mark II དེ་ཚོ་གཉིས་འགྲོ་ལྟ་དགོས་བསམ་སོང་། ཡིན་ནའི་ལ་སེ་ལ་ད་ད་ལྟ་ཀེམ་ར་འདི་ཉོ་ཤོར་སོང་། FX30 རེད་ད་ཀྲོབ་སེན་སར་རེད་དེ་ཡིན་ནའི་མི་མང་པོ་དཔེ་ཡག་པོ་ཡོད་ལ་ཡིན། ཕུལ་ཕྲེམ་ད་ང་ད་ལྟ་ད་དགོས་མི་འདུག་ད་ལྟ་གཞི་ནས་སྦྱང་དགོས་ར་ང་། ཕུལ་ཕྲེམ་ཡོད་དུས་ཙམ་པ་དེ་ཨོ་ཝར་ཀིལ་རེད། ང་ད་ལྟ་པྲེག་ཊིས་བྱས་སྦྱང་ཤེས་ཀྱི་འདི་མི་འདི་རོ་ད་འགྲོ་བྱས་ག་ལེ་ག་ལེ། ད་མཇུག་མ་ལོ་ཁ་ཤས་ཤིག་འགྲོ་ཡིན་དུས་ཙམ་པ་ནི་ཕུལ་ཕྲེམ་འདྲ་ཉོ་ན་འགྲོ་བསམས། ད་ལྟ་ད་ཁྱེད་དགོས་མི་འདུག་ནི་ད་ལྟ་ངའི་ལེན་སི་གསར་པ་Viltrox9mm གཅིག་བེད་སྤྱོད་བཏང་གི་ཡོད། 9mm། ཨ་ནི་ཡ་འདི་རེད། ཀེམ་ར་ཀོ་ལི་ཊི་ཡོད་ཡག་པོ་ཡོད་ཤོག་འདི་བི་ཌིའོ་ཀོ་ལི་ཊི་ལ་ཡིན་ད། ད་ལྟ་ངས་རེད་ད་ཨེས་ལོག་འདི་རྒྱབ། ཨ་ནི་མཇུག་ནས་དེ་ཀ་ལར་གྷི་རེ་ཌི་བྱེད་ད། ཀ་ལར་ཀོ་རེཀ་ཊི་ཨ་ནི་ཀ་ལར་གྷི་རེ་ཌི་བྱེད་ཏིས་ཏིས་འགྲོ་བྱེད། ཨ་ནི་ཡ་ཨ་མ་ད་ལྟ་གོམ་པ་ཐག་རིང་པོ་རྒྱག་དུས་ཙམ་པ་ལ། དེ་ག་གནམ་གཤིས་ད་གིན་ཉི་མ་རེ་ཨོ་སི་ཡག་པོ་ཤར་དུས་ད་ཧ་ཡིན་ན་ལེ་བ་དེས། ག་ལ་ཡི་ཏོ་དེ་ལ་སྨུག་པ། དེས་ཆར་པ་རྒྱག་རོགས་རྒྱག་རོགས་འགྲོ་ཅིག་ཆགས་ཀྱི་འདུག་གནམ། ཆར་པ་ད་བབས་ཚར། དེ་དུས་ན་ཚང་མ་ཆར་པ་བབས་བསྡད་ཚར། But yeah. ད་དེ་འདྲ་རོགས་རེད་གོམ་པ་འགྲོ་རྒྱ། ཙང་གི་དེ་ན་སྐྱག་པ་བཏང་དང་སྐྱག་པ་ནེམས། ཕི་ཅིག་ཅིག་འདུག་དེ་ཁྱི་ཞིག་ཧ་མ་སྟོང་གི་མེད། དོ་ཉན། ང་ཆོ་ཁུབ་ལ་ཡིན་ཉོ་ཧོ་ལེ་དེ་ད། ཡ། ཆོས་ནེམས་ལ་ད་ང་ལམ་སང་ནེམས་ཤོག་ཨ་ནི་ཕ་མ་འགྲོ། མ་རིང་གེ་འགྲོ་ཤ་གེ། ཡ་ཧ་མ་སི་ཕ་ང་ཕ་ལེ་ཤུ་གེ་ཧ་མ་སི། ལེ་ས་རེ། ཅོ་ཨན་ལག་ཅི་དོ། ཨ་ལེ་འདི་ཨོན་བྱེད་ཤ་ད་བ་འདི་རེད། Black Magic ཨོན་བྱེད་ཤ་ད། ཕ་བ་ད། ཡ་དེ། ཨ་ཕ་ཡ་ཁོང་ཚོ། ཨུ་ཏུ་ཏུ་གྲོང་ཆེན། ཡ་ངོ་མ་ནེ་པཱལ་ཡོད་དུས་ཙམ་པ་ག་རེ་ཡ་དེ་Journey to the West པིའུ་བླ་མ་ག་ཅི་ཡ་ཤོ་ཡ། ད་ལྟ་ལྟ་དུས་ཙམ་པ་ཀོ་ལི་ཊི་ཡག་པོ་བྱས་པིན་ད། ངོ་མ་ཡིན་ན་ད་ཧ་གོ་གོ་མ་ར། ད་དེང་སང་ད་1080p་ད་minimum requirement རེད་ད། ནང་ལ་རླུང་ཨོ་ཤུགས་ཆེན་པོ་རྒྱག་ད། རླུང་ཨོ་ཤུགས་ཆེན་པོ་རྒྱག་དེ་གི། མའིག་སྒང་ལ་དེ་གོན་ད་གོན་ཤོག་ད།